ཨོ་ཙ་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ད་འཛམ་གླིང་པ་ས་ཆ་ག་ས་ག་ལ་བཞུགས་བཞག་པའི་གི་བོད་རིགས་ཀྱི་སྤུན་ཟླ་ལྷན་རྒྱས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་འདོད་བྱུང་རེད་བ། ད་བཀྲ་ཤིས་པ་ད་མི་འདུག་ཡིན་ནའི་གི་བཀྲ་ཤིས་བདེ་ལེགས་ཅིག་ཞུ་འདོད་བྱུང་། ཨ་ནི་ད་ངས་ཁ་སང་ ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་། ད་ཡིན་ནའི་ངས་ཁ་སང་སྐད་ཆ་བཤད་བཞག་ཆོག་འདི་ཨ་ད་ད་རེས་ཡང་བསྐྱར་ཨ་ནི་ཕེས་བུག་ནང་ལ་མཐོང་ཐུབ་ཡ་མི་འདུག་འོན་ཏེ་མགོ་ཚོས་ཀྱི་མི་འདུག་ག་རེ་བྱས་ཡིན་ནའི་རེད་བ། དེ་ལ་ཡ་དངོས་གནས་ཀྱི་ག་རེ་ལབ་ཀྱི་འདུག་ལབ་ན། སྐད་ཆ་ཨ་ནི་ད་ག་རེ་བྲིས་མི་འདུག་ལབ་ཡོད་ན། ཅིག་ཕེས་བུག་ལ་ལབ་བཞག་འདུག་ར། ཁ་སང་སྐད་ཆ་བཤད་ཆུ་ཚོད་1་གི་ལྷག་འགྲོ་དུས་ཨ་ནི་སྐད་ཆ་དེ་ཡང་བསྐྱར་ལྟ་ཐུབ་མི་འདུག་ར། འདི་ལྟ་མ་ཐུབ་ཙང་ཡང་བསྐྱར་ཕེས་བུག་ལ་སྐད་ཆ་བཤད་བྱས་སྐད་ཆ་དེ་ཡང་བསྐྱར་ཚུར་ཡང་བསྐྱར་རང་བསྐྱར་བླུགས་པ་ཡིན་ར། བླུགས་པ་ཡིན་ཏེ་ཨ་ནི་ཡང་བསྐྱར་སྐད་ཆ་དེ་ལ་ཡང་བསྐྱར་ཡ་ནི་ལྟ་ཐུབ་མི་འདུག་དེ་འདྲ་སོང་ཙང་ད། ད་རེས་ཨ་ནི་ཡང་བསྐྱར་ཁྱེད་རྣམ་པའི་གི་མདུན་ལ་ཅིག་བཅར་ནས་ཨ་ནི་སྐད་ཆ་ཅིག་མ་ཞུ་རང་ཞུ་འཁེལ་གྱི་འདུག་ར་བ། དེ་སྐད་ཆ་དེ་རང་མ་ཞུ་རང་ཞུ་ག་རེ་འཁེལ་གྱི་འདུག་ལབ་ན། ད་ད་ལྟ་ང་རང་ཚོ་ག་རེ་མཁྱེན་དགོས་འདུག་ལབ་ན། འཛམ་གླིང་པ། ད་ང་རང་ཚོ་བོད་པ་གཞོན་སྐྱེས་བོད་པ་དང་འཛམ་གླིང་ཡུལ་གྲུ་ཡོད་དོ་ཅོག་ག་བ་ཡིན་ནའི་ཡ་བཞུགས་ཡོད་པ་དེ་གས་ཀྱིས་ག་རེ་མཁྱེན་དགོས་འདུག་ལབ་ན། ད་དར་ནག་གི་ས་འོག་བརྡ་རྟགས་ཡིན་པ་དང་ད་ཁ་སང་ངས་སྐད་ཆ་དེ་འདྲ་བཤད་ཡོད་རེད་ར། དར་ནག་གི་ད་ས་འོག་བརྡ་རྟགས་བྱས་བྱས་ཨ་ནི་ད་ད་ལྟ་བདེ་སྲུང་ལས་ཁུངས་ཀྱི་དོགས་གཞི་ཡོད་ལབ་ཡ་སྐད་ཆ་ཅིག་ད་ཟླ་བ་ཕན་ཆད་ལ་སྤྲད་བྱས་ཨ་ནི་ཁྱོད་རང་གི་དེ་ད་ཁོ་ལ་ཡ་ཨ་ནི་དེ་སྤྱི་འཐུས་གྲོས་ཚོགས་ནང་ལ་འཁྱེར་ཡོང་ཡ་དང་ཨ་ནི་གྲོས་ཚོགས་ཚོགས་མ་ཐུབ་ཡ་བྱེད་ཡ་དང་ཨ་ནི་ཁོ་རང་ཚོ་གི་ཁྲིམས་ཞིབ་པ་གི་ཨ་ནི་ད། ག་ལབ་དགོས་རེད། ཁྲིམས་ཞིབ་པ་གིས་ཨ་ནི་ད་ཁྲིམས་པ་བསྐོ་ཡ་འདི་གས་འདི་ཚོགས་ཆུང་བཙུགས་བྱས་ཨ་ནི་ད་ཁོང་ཚོ་གིས་ཕྱི་ཟླ་2་པ་ནས་མ་གྲ་སྒྲིག་མི་འདུག་ཨ་ཁོང་ཚོ་ལ། དེ་བྱེད་དུས་ད་ཁོང་ཚོ་གིས་སྤྱི་འཐུས་གྲོས་ཚོགས་ཚོགས་ཡ་གི་འདོད་པ་ཡོད་མ་རེད་བ། ཁོ་རང་ཚོ་རྐང་རྐྱང་གླང་རྐྱང་བྱས་ནས་བསྡད་སྙིང་བྲོ་ཙང་། ཨ་ནི་ཁོང་ཚོ་གིས་ཟླ་བ་ཕན་ཆད་ལ་སྐད་ཆ་དེ་བཤད་བཅུག་ད་ག་ནང་བཞིན་གྱི་ཨ་ནི་ཁོང་ཚོ་གིས་ཨ་ནི། ད་ལྟ་རྒྱ་རི་སྒྲོལ་མ་ལ་ཡ་དེ་རྒྱབ་ལོགས་ལ་རྒྱབ་རྟེན་ཅིག་བྱེད་བཅུག་ཨོ་དེ་འདྲ་བྱས་ནས་ད་ཁོ་རང་ས་འོག་བརྡ་རྟགས་བྱས་བྱས་ཨ་ནི་ད་ག་ལབ་ན་རྒན་གོག་དེ་ཚོ་རྡ་རམ་ས་ལ་ངུ་བཅུག་ཁོ་རང་ཚོ་དེ་མཉམ་དུ་མཉམ་དུ་ངུ། དེ་བྱས་ནས་ཨ་ནི་ད་ཁོ་ཚོ་གི་ཁྲིམས་ཞིབ་པ་ཟུར་པ་དེ་གས་དེ་མ་ཁྲིམས་ཁང་ནས་མར་ཕུད་ཚར་བའི་གཞུག་གུ་ཡར་འཁྱེར་ནས་སླེབས་ས་གཅིག་པ་གཅིག་རྐྱང་བྱས་ནས་ཡང་ཁོ་ཚོ་གི་ཕྱི་ཟླ་2་པ་ནང་ལ་ཁྲིམས་ཞིབ་པ་བསྐོ་དགོས་བསམ་ནས་མི་མང་གི་མངོན་འདོད་རེད་ལབ་བྱས་ད་ལྟ་རྒན་གོག་དེ་ཚོ་ལ་པེ་ཤག་སྤྲད་ནས་ཨ་ནི་ད་མི་མང་མངོན་འདོད་རེད་ལབ་བྱས་ཁྲིམས་ཞིབ་པ་བསྐོ་དགོས། བསམ་གྱི་ཡོད་རེད། ད་དེ་ག་ལབ་ན། སྤྱིར་བཏང་བྱས་ན་དེ་བསྐོས་པ་ཡིན་ན་ང་ཚོ་ལ་ད་སྤྱིར་བཏང་གི་ཁོང་ཚོ་གི་ཁྲིམས་ཞིབ་པ་མར་ཕུད་ཚར་བའི་གཞུག་ལ་ཡར་ཁྲིམས་ཁང་ནས་ཡིན་འཛུལ་བཅུག་པ་འདི་གིས་ང་ཚོ་གཞུང་ལ་ཡར་ད་དམངས་གཙོ་མེད་པ་ཆགས་ཚར་བ། ཨ་ནི་སྲིད་སྐྱོང་གི་བདམས་ཐོན་གྱི་སྲིད་སྐྱོང་ཆགས་བསྡད་ཡོད་རེད་བ། ད་ལྟ་སྤྱི་འཐུས་རྣམ་པ་འདི་གས་ཀྱི་ཨ་ནི་འོས་ཐོབ་པའི་སྤྱི་འཐུས་ཆགས་བསྡད་ཡོད་རེད་བ། སྤྱི་འཐུས་ཆགས་བསྡད་ཡོད་མ་རེད་བ། ཁོ་རང་ཚང་མ། དངོས་ཡོད་གནས་ཚུལ་ཤེས་པ་ཡིན་ན། ད་ཁོང་ཚོ་ག་རེ་བྱེད་དགོས་ལབ་ན། ས་འོག་བརྡ་རྟགས་བྱས་བྱས་ཨ་ནི་ཁོང་ཚོ་གི་ཆ་ཤས་བསྟན་སྟངས་ཅིག་ཡོད་རེད་བ། དེ་དར་ནག་གི་ས་འོག་བརྡ་རྟགས་བྱེད་སྟངས་ཅིག་ཡོད་རེད་བ། དེ་ག་རེ་རེད་ལབ་ན་རེད་བ། ཁོང་ཚོ་གི་སྤྱི་འཐུས་དེ་འགོ་བཙུགས་བྱས་རེད་བ། འགོ་བཙུགས་བྱས་པའི་གཞུག་ལ་ཡ་ཨ་ནི་ཁོང་ཚོ་གི་མི་ལ་ནག་ཉེས་ཅི་ཡང་མེད་པ་ཅིག་ལ་ཡ་ད་དགེ་བཤེས་སྨོན་ལམ་མཐར་ཕྱིན་ཡིན་པ་ཡིན་ན་ད་དངོས་གནས་ཀྱི་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་བ། འདི་ལ་ནག་ཉེས་ཁ་གཡོགས་བྱས་བྱས་ཨ་ནི་དེ་སྤྱི་འཐུས་གྲོས་ཚོགས་ནང་ལ་ལབ་པ་ཡིན་ན། སྐད་ཆ་འདི་ལབ་པ་ཡིན་ན་ཁོང་ཚོ་གྲོས་ཚོགས་ཚོགས་མ་ཐུབ་པ་ཁོང་ཚོ་གི་ཏག་ཏག་རྩིས་རྒྱག་གི་ཡོད་རེད། སྔོན་ནས་རྩིས་བརྒྱབ་ཚར་རེད་ར། འདི་ཚོགས་མ་ཐུབ་པ་ཡིན་པ་ཡིན་ན་ད་ཁོང་ཚོ་ག་རེ་མཁྱེན་རྟོགས་ཡོད་ལབ་ན་ཁོ་རང་ཚོ་རྐང་རིང་ལངས་ཆག་བྱས་ཡོད་རེད་ར། དེ་བར་དུ། ཨ་ནི་ཁོ་ཚོ་ག་བྱས་ལབ་ན་མི་མང་ཚོ་ང་ཚོ་ལབ་ཀྱི་འདུག་ཨ་ནི་མི་མང་ཚོ་རྡ་རམ་ས་ལ་ག་འདྲ་ཞིག་སྐད་བཏང་ལབ་ཀྱི་འདུག་མི་མང་ཚོ་རྡ་རམ་ས་ལ་སྐད་བཏང་ཡོང་དུས་ཁོང་ཚོ་གི་ཆ་ཤས་ཇུས་ཅིག་རེད་ད། ཇུས་དེ་ག་རེ་ལབ་ན། ཨ་ནི་ཁོང་ཚོ་ཇུས་དེ་ག་རེ་བཏིང་གི་ཡོད་ལབ་ན། མི་མང་དེ་གས་སྐད་བཏང་བྱས་ངུ་བྱས་ད་ལྟ་ངུ་བཅུག་དེ་འདྲ་བྱས་པ་ཡིན་ན་མ་འོངས་པ་ཨ་ནི་མི་མང་གི་མངོན་འདོད་སྒྲུབ་ཀྱི་ཡིན་ལབ་ན། ད་ཁོང་ཚོ་གིས་ཨ་ནི་ཁོ་རང་ཚོ་གི་ཁྲིམས་ཞིབ་པ་མི་མང་གི་མངོན་འདོད་སྒྲུབ་ཀྱི་ཡིན། ཁྲིམས་ཞིབ་པ་ང་ཚོ་བསྐོ་བཞག་གི་ཡིན་ལབ་བྱས་བསྐོ་དགོས་བསམ་གྱི་ཡོད་རེད་ཡ། དེ་བྱས་ནས་ད་ལྟ་རྒན་གོག་དེ་ཚོ་ལ་སྒོར་མོ་500་500་སྤྲད་བྱས་ཨ་ནི་རྡ་རམ་ས་ལ་ཡ་ཨ་ནི་ཁོང་ཚོ་གིས་ད་ལྟ་མི་མང་གི་མངོན་འདོད་སྒྲུབ་ཡ་མི་མང་གི་ཨ་ནི་ལས་འགུལ་ལས་ཡ་དེ་ལ་ཡ་ཨ་ནི་ཁོང་ཚོ་གིས་དེ་ཆ་ཤས་བཏིང་གི་ཡོད་རེད་བ། ས་འོག་བརྡ་རྟགས་བྱས་ནས་དེ་ཆ་ཤས་ངན་པ་ཞེ་པོ་རེད། ཁོང་ཚོ་གི་ཆ་ཤས་བསྟན་སྟངས་ཅིག་རེད་བ། དེ་ད་ག་རང་རེད་ད། ཨ་ནི། ད་དམིགས་བསལ་ངས་ག་རེ་ཞུ་འདོད་བྱུང་ལབ་ན་ར། ཁོང་ཚོ་ང་ཚོ་སྤྱིར་བཏང་གི་ཁ་ཁོང་ཚོ་ང་ཚོ་མི་འདུག་ར། ཡིན་ན་ཡང་ཆབ་སྲིད་སྒང་ལ་ཡང་དྲང་པོ་མེད་པ་ཞིག་དང་། ང་ཚོ་བོད་པའི་སྤྱི་ཚོགས་འདི་སྒང་ལ་དྲང་པོ་མེད་པ་ཅིག་ང་ཚོ་ཆབ་སྲིད་དེ་ཚོ་གི་ཆབ་སྲིད་ཚོགས་པ་ཞེ་པོ་ཅིག་བརྩི་གི་ཡོད་པ་འདི་ཨ་ནི་གསལ་པོ་སྟོན་གི་འདུག་ཨ། ང་རང་ཚོ་འདི་ཧ་དཔེ་ཡག་པོ་གོ་དགོས་འདུག་བསམ་གི་འདུག་ར། ངེད་ཀྱི་མི་མང་གི་ཨ་ནི་ད་ཁོང་ཚོ་གི་ཁ་སང་ད་ལྟ་ན་སྨོན་ལམ་མཐར་ཕྱིན་ལ་རྒྱ་མིའི་སོ་པ་དོགས་གཞི་འདུག་ལབ་ཡ་འདི་མ་གཏོགས། བདེ་སྲུང་གི་ལས་ཀ་ཅིག་ཆགས་ཀྱི་ཡོད་རེད། དཔང་རྟགས་ཆ་ཚང་མར་འཁྱེར་ནས་ཨ་ནི་སྤྱི་འཐུས་འདི་ལ་ད་ཁྱོད་རྒྱ་མིའི་ཚོགས་པ་བཟོས་འདུག་དེ་འདྲས་བཟོས་འདུག་ལབ་བྱས་སྤྱི་འཐུས་ནས་ཕུད་དགོས་ཡོད་ན་ཕུད་དགོས་རེད། བོད་པའི་སྤྱི་ཚོགས་ནས་ཕུད་དགོས་ན་ཕུད་དགོས་རེད་བ། མ་གཏོགས་ཅིག་གིས་སྤྱི་འཐུས་འདི་ལ་ཡ་ཁྱོད་རང་ལ་རྒྱ་མིའི་ཚོགས་པ་གི་རྒྱ་མིའི་མཉམ་དུ་ཐུག་འདུག་ཨ་ནི་ཁྱོད་རང་རྒྱ་མིའི་ཚོགས་པ་རེད་འདུག་ཨ་ལབ་བྱས་ནག་ཉེས་ཁ་གཡོག་བྱས་བྱས་སྤྱི་འཐུས་གྲོས་ཚོགས་ནང་ལ་བཟོ་ཡ་འདི་རྐང་བཙུགས་ནས་སྤྱི་འཐུས་ཚོགས་མ་ཐུབ་ཡ་བྱེད་ཡ་ཅིག་ཁོ་རང་ཚོ་འཆར་གཞི་རེད་ད། ད་བཀའ་ཤག་གི་ཨ་ནི་འཆར་གཞི་ཡིན་པ་འདི་རྒྱ་རི་སྒྲོལ་མ་གིས་གསལ་པོ་སྟོན་སོང་ཨ། བཀའ་ཤག་གི་འདི་རྒྱབ་ལོགས་ལ་ཨ་ནི་བཀའ་ཤག་གིས་གསལ་པོ་ཏག་ཏག་བྱེད་ཀྱི་ཡོད་པ་དང་ད་ག་ནང་བཞིན་གྱི་ཁོ་རང་ཚོ་ད་ཟུར་པ་འདི་ག་ཡོད་རྒྱུ་རེད་བ། ཟུར་པ་འདི་ག་གིས་གསལ་པོ་ཏག་ཏག་བྱེད་ཀྱི་ཡོད་པ་འདི་གསལ་པོ་སྟོན་རེད་བ། གསལ་པོ་ག་ཅིག་སྟོན་ལབ་ན་རྒྱ་རི་སྒྲོལ་མ་གིས། མ་གཏོགས་རྒྱ་རི་སྒྲོལ་མ་གིས་སྐད་ཆ་ཚིག་གཉིས་བཤད་ན་ཁ་སང་འདི་འདི་ག་ལ་རྙོག་དྲ་སླེབས་ཀྱི་མ་རེད། ད་ལྟ་ག་ལབ་དགོས་རེད། རྒྱ་རི་སྒྲོལ་མ་གིས་སྐད་ཆ་ཚིག་གཉིས་བཤད་པ་ཡིན་ན་རྙོག་དྲ་སླེབས་ཀྱི་མ་རེད། ག་ཅི་ལབ་ན། འདི་ང་ཚོ་གི་ཨ་ནི་བདེ་སྲུང་གི་ཨ་ནི་རྙོག་དྲ་ཅིག་རེད། འདི་ང་ཚོ་གི་ཁུངས་སྐྱེལ་ར་སྤྲོད་ཚང་མ་མེད་པ་ཡིན་ན་བཤད་ཆོག་གི་མ་རེད། སྤྱི་འཐུས་གྲོས་ཚོགས་ནས་ག་འདྲ་བྱས་ནས་ཁྱེར་སླེབས་རེད། ཟླ་བ་ཕུན་སྐྱིད་རང་ག་འདྲ་བྱས་ནས་གོ་སོང་ལབ་བྱས་བསྡད་དགོས་ར། ཟླ་བ་ཕུན་སྐྱིད་བསྡད་མ་སོང་ཨ། དེ་རྒྱུ་མཚན་ག་རེ་སྟོན་དགོས་ལབ་ན། ཁོ་ཚོ་ཚང་མ་ཡིས་སྔོན་ནས་གྲོས་བསྡུར་བྱས་ཚར་བ་ཅིག་ཨ་ནི་རྒྱ་རི་སྒྲོལ་མ་གིས་ལབ་སོང་ཡ། ང་ཡར་ལངས་ན་མགོ་བདེ་གི་འདུག་མར་ལངས་ན་སྐུ་བདེ་གི་འདུག་ལབ་ཡ་དེ། ད་མོ་རང་གིས་ཡང་མོ་རང་ལ་སེམས་པ་ནི་དཀའ་ངལ་བྱེད་ཀྱི་རེད་བ། ད་གནོན་ཤུགས་ཅིག་འོག་ལ་ད་འདུག་བ་ཏན་ཏན་ཡིན། འོ་དེ་བྱས་དུས་ད་དེ་འཕྲད་ཀྱི་འདུག་ཨ་ནི་ང་ཚོ་ནི་ཤོག་ཁག་གཉིས་ཆགས་བསྡད་ཡོད་རེད་ལབ་སོང་། ད་དེ་ལབ་པ་ཙང་ག་རེ་སྟོན་དགོས་ལབ་ན། ད་མཉམ་དུ་ལ་ཡང་ང་རང་ཚོ་ག་རེ་སྟོན་དགོས་ལབ་ན། ཁོ་ཚོ་གི་བྱེད་སྟངས་འདི། ད་ཁོ་ཚོ་གྲོས་བསྡུར་བྱས་ཚར་བ་དེ་རྒྱབ་ལོགས་ལ། གྲོས་བསྡུར་བྱས་ནས་ཁོ་ཚོ་གསལ་པོ་ཏག་ཏག་བྱས་ནས་ད། འོ་འདི་ལབ་པ་ཡིན་ན་ཨ་ནི། སྤྱི་འཐུས་གཞན་པ་དེ་ཚོ་ང་ཚོ་སྤྱི་འཐུས་ཚོགས་ཁག་སླེབས་ཀྱི་མ་རེད། ཨ་ནི་ང་རང་ཚོ་རྐང་རིང་ལག་བཅངས་བྱས་ཆོག་གི་རེད། ད་ང་ཚོ་ད་ལྟ་ང་ཚོ་གི་སྔོན་མ་གི་བྱ་གཞག་གི་ང་ཚོ་ལས་རྒྱུ་འབྲས་མ་འགྲོ་ནི་ང་ཚོ་གི་བོད་ཤོར། བོད་ཀྱི་ས་དེ་ཤོར་རེད་ར། ད་ད་ལྟ་ལས་རྒྱུ་འབྲས་འདི་ནོར་བ་ཡིན་ན་ང་རང་ཚོ་ཡང་བསྐྱར་བོད་ཀྱི་རང་དབང་རང་བཙན་ཅིག་ད་རག་གི་རེད་བས། བོད་ཀྱི་བདེན་མཐའ་ཅིག་སེལ་ཐུབ་ཀྱི་རེད་བས། གོང་ས་མཆོག་བླ་མ་རྩ་ཆེན་པོ་དེ་ང་ཚོ་སྒང་ལ་དེ་འདྲས་བཞུགས་བསྡད་ཡོད་རེད། དེ་བཞུགས་ཀྱི་བཞུགས་ཀྱི་ལ་ང་ཚོ་གསལ་པོ་ཏག་ཏག་དེ་འདྲས་བྱེད་དགོས་རེད། དེ་བཞུགས་ཀྱི་བཞུགས་ཀྱི་ལ་ང་རང་ཚོ་གི་མི་འདང་གི་འདང་གི་ལ་མི་ནོར་ཐད་དེ་འདྲས་ཤོར་དགོས་རེད། དེ་འདྲས་བྱེད་དུས་ད་ང་ཚོ་གི་བོད་པ་གི་བདེན་མཐའ་ག་འདྲས་བྱས་ནས་སེལ་ཐུབ་ཀྱི་རེད། ཁྱོད་རང་ཚོ་ལབ་དང་རེད་བ། སེལ་ཐུབ་ཡ་ཁོ་རང་མི་འདུག་ཡིན་ན་མི་ཚོས་ལབ་ཀྱི་འདུག་ར། ཁྱོད་རང་བཤད་ན་ཕན་ཐོགས་ཡོད་མ་རེད། གསལ་པོ་ཏག་ཏག་དེ་ཚོ་ལ་གླགས་འཁེལ་གྱི་མ་རེད་ལབ་ཀྱི་འདུག་ར། ངས་བཤད་ནི། ངས་ཕན་ཐོགས་ད་ལྟ་རང་འགྱུར་བ་བཏང་ཐུབ་ཀྱི་ད་ལྟ་རང་ཕན་གྱི་རེད་བསམ་གྱི་མི་འདུག་ད། ངས་ག་ལབ་ན་ང་ཚོ་བོད་ནང་གི་བོད་མི་དང་བཙན་བྱོལ་ནང་ལ་བོད་མི་འདི་གས་འདི་ལོ་གཞོན་པ་འདི་གས་དང་དངོས་གནས་ང་ཚོ་བཙན་བྱོལ་ནང་གི་བོད་མི་འདི་ཚོ་མིག་ཆེན་པོ་གདངས་བྱས་ར། ཨ་ནི། མིག་གསལ་ཡ་ད། ད་ལྟ་བར་དུ་ང་ཚོ་གཞུང་གི་བྱེད་སྟངས་འདི་ལ་སྒང་ལ་ཡ་མིག་ཡ་གསལ་ནི་ད་སྐད་ཆ་འདི་ད་དངོས་གནས་ཀྱི་ང་ད་ལྟ་བར་དུ་ག་འདྲས་ག་འདྲས་བྱས་འདུག་ད་ལྟ་བར་དུ་མི་ག་འདྲས་ག་འདྲས་ལ་ནག་ཉེས་ཁ་གཡོག་བྱས་འདུག་འདི་གས་འདི་བདེན་པ་རེད་འདུག་རྫུན་མ་རེད་འདུག་ད་ད་ལྟ་བར་དུ་རྙོག་དྲ་ག་འདྲས་ག་འདྲས་བཟོས་འདུག་འོ་འདི་གས་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ར། རྒྱུ་མཚན་ག་རེ་ལབ་ན། ད་ད་ལྟ་གི་གསལ་པོ་ཏག་ཏག་བཟོ་སྟངས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ད་ག་ནང་བཞིན་གྱི་ཁོང་ཚོ་གི་ད་ད་ལྟ་མདོ་སྨད་ཀྱི་སྤྱི་འཐུས་གཞོན་གཞོན་ཅིག་གིས་འདི་སྒང་ལ་མེ་ཤོར་སོང་ཨ། རྙོག་དྲ་ལྷག་པའི་སྒང་ལ་ཡང་མེ་ཤོར་སོང་ཨ། དེ་འདྲ་བྱས་དུས་ད་ཁོང་ཚོ་གི་ཆ་ཤས་འདི་རྦད་དུ། ཕ་རན་སི་དང་ད་ལྟ་ས་ཆ་ག་ས་ག་ལ་མི་ཡོང་བྱས་གསལ་པོ་ཏག་ཏག་བྱས་ནས་རྒན་གོག་མི་500་ལ་ཨ་ནི་རྦད་དུ་པེ་ཤག་སྤྲད་བྱས་ཨ་ནི་ཁོང་ཚོ་གི་དེ་ལ་སྐད་བཏང་སྟངས་འཇོག་རེད་བ། དེ་དེ་གཅིག་བྱས་རེད་བ། ད་ག་ནང་བཞིན་གྱི་ཟླ་བ་ཕུན་སྐྱིད་རྦད་དུ། ནང་ཤག་རྒྱུད་དུ་རྦད་དུ་ཆབ་སྲིད་ངན་པ་ཡོད་མཁན་ཅིག་ལ་ཡ་ད་ད་ལྟ་ཁོང་ཚོ་གི་སྨོན་ལམ་མཐར་ཕྱིན་ལ་ནག་ཉེས་ཁ་གཡོག་བཟོ་བཅུག་ཡ་དེ་གཉིས་བྱས་ར། དེའི་རྒྱབ་ལོགས་ལ་ཡ་ཁོང་ཚོ་གི་སྨོན་ལམ་མཐར་ཕྱིན་ལ་ནག་ཉེས་ཁ་གཡོག་བཟོས་པ་མ་ཚད་དེའི་རྒྱབ་ལོགས་ལ་ཡ་ཨ་ནི་ང་ཚོ་གི་ད་ད་ལྟ་བཀའ་བློན་ཡ་ལངས་བྱས་ཨ་ནི་རྒྱ་མི་ལ་ཐུག་ཡོད་དང་མ་ཡོད་ཕྱིར་བ་ཡར་ལངས་ན་མགོ་བདེ་གི་འདུག་ལབ་ཡ་འདི་གས་འདི་གི་ཚང་མ་ལ་བརྟེན་ནས་ཁོང་ཚོ་གི་གསལ་པོ་ཏག་ཏག་བྱས་བྱས་ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ཡ་བྱས་ཡ་འདི་གི་དམིགས་ཡུལ་དང་ཆ་ཤས་ཚང་མ་སྔོན་ནས་བཞག་ནས་སླེབས་བཞག་ཆོག་ཡིན་པ་ཅིག་དང་། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཁོང་ཚོ་གི་ནག་ཉེས་ཁ་གཡོག་བཟོ་གི་ཡོད་པ་ཅིག་དང་། ཨ་ནི། དེ་གས་ཚང་མ་དེ་ང་ཚོ་ལ་གསལ་པོ་ཐོན་རེད། ད་མི་མང་གི་ཧ་དཔེ་ཡག་པོ་གོ་དགོས་རེད། ད་འདི་དར་ནག་གི་ཆ་ཤས་ཚང་མ་བསྒྲུགས་ནས་ད་ཁོང་ཚོ་གི་དཔེ་དུ་དམིགས་ཡུལ་དང་བང་རིམ་བྱས་ནས་བསྒྲིགས་བཞག་འདུག་ཁོང་ཚོ་གི། ད་ག་རེ་བྱེད་ལབ་ན་ཨ་ནི་སྲིད་སྐྱོང་བདམས་ཐོན་སྲིད་སྐྱོང་གི་ལབ་སོང་བ། ང་ཚོ་སྤྱི་འཐུས་གྲོས་ཚོགས་ཚུགས་མ་ཚུགས་ཡ་དེ་ང་རང་ཚོ་ང་ཚོ་ལ་འགན་མེད། ད་ལྟ་སྤྱི་འཐུས་གྲོས་ཚོགས་ར་བ་ནང་ལ་ཡ་ནག་ཉེས་ཁ་གཡོག་བཟོ་མཁན་དང་སྤྱི་འཐུས་ཆགས་ཡོད་རེད། ཕར་ཕྱོགས་དེ་སྤྱི་འཐུས་ཅིག་ཆགས་ཡོད་རེད་ལབ་སོང་ཨ། དེ་ལབ་དུས་ག་ལབ་ན་ང་ཚོ་གི་ལབ་ཡོད་ཕ་ཡིན་ནོ། བ་རྐུ་མ་གི་སུ་ཇ་གང་ལབ་ཡོད་ཁོ་རང་གི་རྐུ་མ་རྒྱག་ནི་ཁོ་རང་ཨ་ནི་ངོ་ཚ་ཡ་བྱོས་ཨ། མི་གི་རྐུ་མ་རེད་མ་ལབ་ང་ནས་ངོ་ཚ་ཡ་བྱོས་ཨ། འོ་དེ་ཆགས་རེད་ཡོད་ཨ། ག་ཅི་ལབ་ན་ཁོ་དེ་མ་ལབ་པ་ཡིན་ན། སྤྱི་བཏང་བྱས་ན་བཀའ་ཤག་རྒྱབ་ལོག་མེད་པ་ཡིན་ན་ཁོ་དེ་སྐད་ཆ་དེ་བཤད་དགོས་ཡ་ཁོ་རང་ཡོད་མ་རེད། དེ་བྱས་དུས་ད་ཁོང་ཚོ་རྒྱབ་ལོག་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་དཀྲུག་གི་ཡོད་ར། དེ་ཡིན་དུས་ང་ཚོ་བོད་པའི་གཞོན་སྐྱེས་འདི་གས་ད་ཚང་མ་ཧ་གོ་དགོས་ཡ་ཆགས་ཡོད་ར། ཨ་ནི། ཁ་སང་ངས་སྐད་ཆ་ནང་ལ་དམིགས་བསལ་གྱི་བཤད་ཡོད་ར་ད། མི་རབས་རྒན་པ་མང་པོ་ཅིག་ལ་སྐད་ཆ་དྲིས་དུས་སྔོན་མ་ནས་དཀའ་ངལ་འཕྲད་ནས་ཡོང་བཞག་རྒྱུ་མང་པོ་འདུག་ཨ། དངོས་གནས་ཀྱི་རྦད་དུ། ད། རྦད་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལ་སྤྱི་བཏང་གི་ཌི་སི་ཀྲི་མི་ནེ་ཤན་རྦད་དེ་གཅིག་གཅིག་ནང་ཁུལ་ནང་མི་མང་ཉུང་ད་མི་རིགས་ཉུང་བ་དེ་གས་ལ་བརྙས་བཅོས་བཤད་ཡ་དང་མི་རིགས་གཅིག་ལ་བརྙས་བཅོས་བཤད་ཡ་དེ་ང་རང་ཚོ་གི་ད་ལྟ་འདི་སྤྱི་ཚོགས་ནང་ལ་ཡ་ནི་སྤྱི་བཏང་གི་སྔོན་མ་ནས་བྱུང་བཞག་རྒྱུ་ཅིག་རེད་དོ། ཡིན་ནའི་ཀྱང་ད་ད་ལྟ་2016ལོ་ནས་ང་རང་ཚོ་གི་བོད་པ་ནང་ཁུལ་ནང་ལ་ནི་ཆོལ་ཁ་གཅིག་ལ་རྦད་དེ་ནག་པོ་བཟོ་ཡ་དང་ཆོལ་ཁ་གཅིག་གི་མི་དེ་རྦད་དེ་མི་འདི་ལས་སྡུག་པ་ཡོད་རེད་བསམ་བསམ་འདྲ་བོ་ཞིག་བཟོ་ཡ་དེ་མི་ཕྲུ་གུ་ལོ་7གྱི་ཀླད་པ་ནས་ལྷད་ཡ་ཅིག་བཟོ་ཡ་ད་ལྟ་དཔེ་ཆ་ཆ་བཞག་ན་རྦད་དེ་ཨ་རོགས་དང་རྦད་དེ་སྐྱ་ཕིའི་བུ་དང་རྦད་དེ་ད་རྦད་དེ་ཨ་རོགས་དེ་ཚོ་བྱེད་ཀྱི་རེད་ལས་དེ་འདྲས་ཀྱི་ཨ་ནི། ད་ཐབས་སྐྱོ་པོ་དེ་འདྲས་ཀྱི་ང་ཚོ་སྤྱི་ཚོགས་ནང་ལ་ཡ་གནས་སྟངས་དེ་འདྲས་ཅིག་ལ་ཐུག་ཡོང་དུས། ད་ང་ཚོ་མི་མང་གི་ག་རེ་མཁྱེན་དགོས་ལབ་ན་མི་མང་གི་དྲང་བདེན་སྒང་ལ་འགྲོ་ཐུབ་ཡ་དེ་དཔེ་མཁྱེན་དགོས་རེད་ར། ཨ་ནི་ང་ཚོ་གི་ད་ཅིག་དྲང་པོ་བཤད་ན་བཙན་བྱོལ་གཞུང་ལ་ཡ་ང་རང་ཚོ་གི་ད་ལྟ་གོང་ས་མཆོག་བཞུགས་བསྡད་ཡོད་རེད། དྲང་པོ་འགྲོ་ས་ཅིག་ད་བརྒྱ་ཆ་100ནས་100ཡོད་རེད་ར། ཡིན་ནའི་ཀྱང་གོང་ས་མཆོག་ལ་ཞུ་ཐུབ་ཡ་དེ་ང་ཚོ་གི་དངོས་གནས་ཀྱི་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ངས་ཡིན་ན་གོང་ས་མཆོག་ད་ལྟ་དགུང་ལོ་བགྲེས་པོ་རེད། ད་གོང་ས་མཆོག་དངོས་གནས་ཀྱི་སྐུ་ངལ་གསོ་ནས་གལ་ཞུ་མ་དགོས་ན་བསམ་གི་འདུག་ད་ཡིན་ན་ཡང་ང་ཚོ་གི་གོང་ས་མཆོག་ལ་འདོད་པ་ག་ཚོད་ཡོད་པ་ཡིན་ན་ཡང་ཁོང་ཚོས་ང་ཚོ་འདོད་པ་མི་འདུག་ལབ་དུས་རྦད་དེ་འཛམ་བུ་གླིང་གཅིག་གིས་གོང་ས་མཆོག་ལ་བོད་པ་ཚང་མ་གི་འདོད་པ་ཡོད་ས་མ་རེད་བྱས་ན་བསམ་ན་གོང་ས་མཆོག་གི་མཐོང་ལ་འགྲོ་གི་འདུག་ཁ་ཅིག་ལབ་ན་མི་གཞན་པ་གིས་ལབ་ཡོང་ད། ཨ་ལས་ཁྱོད་རང་ཚོ་བོད་པ་མང་པོ་ཅིག་གིས་ཁྱོད་ཚོ་ཡང་གོང་ས་མཆོག་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ཨ་དེ་འདྲས་ལབ་ཡོང་གི་འདུག་ཨ། འདི་ད་ལྟ་དར་ནག་གིས་བཟོས་བཞག་རྒྱུ་ཅིག་རེད་བ། ང་ཚོའི་བོད་པ་བརྒྱ་ཆ་100ནས་100ཨ་ནི་གོང་ས་མཆོག་ལ་ཡ་བརྩི་བཀུར་དང་དད་གུས་ཡོད་མཁན་ཤ་སྟག་རེད་བ། ཡིན་ནའི་ཀྱང་ད་དར་ནག་གིས་ད་བར་དུ་བོད་པའི་སྤྱི་ཚོགས་ནང་ལ་དཀྲུག་བྱས་རྦད་དེ་མདོ་སྟོད་ཆོལ་ཁ་ལ་ཨ་ནི་རྦད་དེ་གོང་ས་མཆོག་ལ་ཨ་ནི་རྦད་དེ་འདོད་པ་ཡོད་མ་རེད། མདོ་སྟོད་ཆོལ་ཁ་གིས་རྦད་དེ་གོང་ས་མཆོག་བཀའ་ལ་བརྩི་གི་མ་རེད་ཟེར་ནས་སྤྱི་ཚོགས་དྲ་རྒྱ་དང་ག་ས་ག་ལ་འགྲོ་ནས་བཤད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 ་བྱེད་དུས་ད། དེ་གི་ང་ཚོ་གོང་ས་མཆོག་གི་མཐོང་ལ་འགྲོ་གི་འདུག་ང་ཁ་སང་ངེད་ཀྱི་སྐད་ཆ་འདི་པ་འགྲེལ་བཤད་རྒྱག་དུས་སྐབས་སུ་མི་གིས་དེ་ཚོ་ཡག་པོ་གོ་ཡ་ས་མ་རེད། ག་རེ་བྱས་ནས་མཐོང་ལ་གོ་ལབ་ན། ཨ་ལས་ད་ང་ཚོ་གི་གོང་ས་མཆོག་ལ་མཐོང་ང་ཚོ་གི་ཏཱ་ལའི་བླ་མ་ལ་གོང་ས་མཆོག་ལ་མཐོང་ཞེ་པོ་ཅིག་བཞག་པ་ཡིན་ན་ཡང་ཁོ་རང་ཚོ་བོད་པ་སྤྱི་ཡོངས་ཀྱི་གོང་ས་མཆོག་ལ་ཡང་འདོད་པ་མི་འདུག་ཨ་ཟེར་ལབ་ཡོང་གི་འདུག་ཨ་ཅེ་ཅེ་ཡིན། མ་རེད་ད་ང་ཚོ་བོད་པ་བརྒྱ་ཆ་100ནས་100ཨ་ནི་གོང་ས་མཆོག་ལ་དད་གུས་དང་བརྩི་བཀུར་དང་ཤ་ཞེན་དང་ཚང་མ་ཡོད་རེད་ད་ལབ་དུས། ཨ་ལས་ཨ་ནི་ཁ་སང་ཕར་ཕྱོགས་ལ་ཚ་ཡི་གེ་ཅིག་ཨ་འདྲས་བྲིས་འདུག་ཨ། ཁ་སང་ཕར་ཕྱོགས་ཚ་ཅིག་ཁྱོད་རང་ཚོ་གི་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་དེ་འདྲས་དེ་འདྲས་སླེབས་འདུག་ཨ་ལབ་ཀྱི་འདུག་ཨ། དེ་གོང་ས་མཆོག་ལ་ཕན་ཐོགས་ཀྱི་འདུག་ཡ་གནོད་སྐྱེལ་གྱི་འདུག་ཡག་པོ་ལྟ་དང་། ཨ་ནི་ང་རང་ཚོ་བོད་པ་ནང་ཁུལ་ལ་རྦད་དེ་ཕར་ཚུར་ལ་ཁྱོད་རང་གོང་ས་མཆོག་ལ་འདོད་པ་ཡོད་མ་རེད། ཁྱོད་རང་གོང་ས་མཆོག་ལ་འདོད་པ་ཡོད་མ་རེད་ལབ་ཀྱི་གོང་ས་མཆོག་ལ་མཚན་ཤས་བཟོ་ཡ་གི་ཨ་ནི་གཞི་ཅིག་བཞག་གི་འདུག་ཨ། སྤྱིར་བཏང་བྱས་ན། གོང་ས་མཆོག་ལ་འདོད་པ་མེད་མཁན་བོད་པ་གཅིག་ཁྱེར་ཤོག་ད་ར། རྡོ་རྗེ་འོ་ལགས་འདྲ་བོ་ཡོད་ཀྱི་རེད་མ་གཏོགས་གཞན་པ་བོད་པ་ཚང་མ་བརྒྱ་ཆ་100ནས་100གོང་ས་མཆོག་ལ་ཅི་གསུང་བཀའ་སྒྲུབ་བྱེད་མཁན་ཤ་སྟག་རེད་བ། ཡིན་ནའི་ཀྱང་འདི་ཡོད་ནའི་ཀྱང་མ་རེད་མདོག་མདོག་བྱས། གོང་ས་མཆོག་ང་ཚོ་ཕ་ཡུལ་གཅིག་པ་ཡིན་མདོག་མདོག་བྱས། གོང་ས་མཆོག་རྒྱབ་ལོག་སྦག་གོང་ས་མཆོག་ང་ཚོ་གི་ཡིན་མདོག་མདོག་བྱས་ནས་རྒྱབ་ལོག་སྦག་བྱས། ག་རེ་བྱེད་ཐུབ་སོང་། དངོས་གནས་ངས་དྲང་པོ་དཔེ་བཤད་དགོས་ར། ང་གོང་ས་མཆོག་ལ་སྔོན་མ་དེ་རྒྱ་གར་སྤུ་གུ་ཅིག་དང་གཞི་མེད་སྐྱོན་བརྗོད་བྱས་དུས་ང་སྐད་ཆ་བཤད་ཐུབ་ན་མ་ཐུབ་ན་བཤད་ཀྱི་ཡིན་ལབ་ཡིན་ར་བ། བཤད་ཀྱི་ཡིན་ལབ་དུས་དངོས་གནས་ང་རང་གི་གྲོགས་པོ་ཅིག་རྩ་བ་ཉིད་ནས་བཤད་རྒྱུ་ཡོད་མ་རེད། མི་གཞན་པ་བཀའ་ཤག་དང་དེ་ཚོ་ལ་བཟོ་བཅུག་དགོས་ལ། ངས་དེ་ཇུས་དེ་ཞིམ་ཇུས་དེ་དངོས་གནས་ཀྱི་ང་རང་ལ་གནོད་སྐྱེལ་ཡག་གི་ཇུས་ཅིག་ཡིན་པ་དེ་ངས་ཧ་གོ་གི་ཡོད་ར་བ། དེ་འདྲས་རེད། ང་ཚོ་མི་དེ་ཚོ་གི་དངོས་གནས་ལབ་ཡོད་ད། ད་ད་ལྟ་ང་ཚོ་གི་མི་རབས་གཞོན་པ་དེ་ཚོ་གི་མི་རབས་རྒན་པ་དེ་ཚོ་གི་ནོར་འཁྲུལ་བྱས་ཆོག་དེ་ལ་སྦྱོང་བརྡར་བྱས་བྱས་དངོས་གནས་ཀྱི་བཤད་དགོས་འདུག་དངོས་གནས་ཀྱི་ལབ་དགོས་འདུག་དཔེ་ཆ་ཆ་བཞག་ན་རེད་ད་ར། ད་བཤད་པ་ཡིན་ན། དཔེ་ཆ་ཆ་བཞག་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆ་བཞག་ན་ངའི་ཕ་ཡུལ་གཅིག་པ་རེད། ང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་བླ་མའི་སྒང་ལ་དད་པ་དཔེ་ཆེན་པོ་ཡོད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དངོས་གནས་ཀྱི་དཔེ་དེ་བསམ་གྱིས་མི་ཁྱབ་པ་ཞིག་བརྩི་གི་ཡོད་རེད་བ། ཡིན་ནའི་ཀྱང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ན་བཟའ་དམར་པོ་དེ་གོན་ནས་ཨ་ནི་ཆབ་སྲིད་ཚོགས་པ་ཅིག་བཙལ་བྱས་ང་ཚོ་སྤྱི་ཚོགས་དང་དཀྲུག་ཤིང་ཞིག་རྒྱག་ཡོང་དུས། མ་བཤད་རང་བཤད་ཁྱེར་གྱི་འདུག་ང་མི་ཁར་ཁ་ཐུག་རེད། མ་བཤད་རང་བཤད་ཁྱེར་གྱི་འདུག་ག་ཅི་ལབ་ན་སྔོན་མ་སྐུ་ངོ་པད་མ་འབྱུང་གནས་ངའི་ཕ་ཡུལ་གཅིག་པ་མ་རེད་ར། དངོས་གནས་དྲང་པོ་བཤད། སྐུ་ངོ་པད་མ་འབྱུང་གནས་ཁོ་རང་མངའ་རིས་ཆགས་བསྡད་ཡོད་རེད། སྐུ་ངོ་པད་མ་འབྱུང་གནས་ལ་ག་ཚོད་བརྙས་བཅོས་བྱས་ཟེར་ཁ་ཡོད་ལག་ཡོད། ང་རང་ཚོ་བོད་པ་དེ་ཚོ་ཚང་མ་ཁ་བཙུམ་བསྡད་ཀྱི་འདུག་འདི་ལ་ཅི་བྱེད་རྒན་བདག་ལ་འདི་ལ་ལབ་དགོས་རེད་ར། འདི་ལ་ཡ་ཨ་ནི་རྦད་དེ་མི་ལ་བརྙས་བཅོས་ལ་འདི་ལ་ལབ་དགོས་རེད་མ་གཏོགས་གཞན་པ་བརྙས་བཅོས་ལབ་ནས་མགོ་ལ་རྒྱ་པགས་འཁྱེར་ནས་རྡུང་ཡ་ཡོད་མ་རེད་ད། སྐུ་ངོ་པད་མ་འབྱུང་གནས་ཀྱིས་ཁྲལ་ལབ་སོང་། ང་ཁྲལ་གྱི་ལྷག་སྦྱོང་བྱེད་ས་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོང་ཚོ་ཁོངས་ནས་རྩ་ནས་ཡིན། ང་ད་ལྟ་བར་དུ་ལོ་20ལྷག་ཙམ་ཅིག་ངེད་ཀྱི་ཁྲལ་འདི་ལ་ལྷག་སྦྱོང་བྱས་ནས་ང་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་འཚར་ལོངས་བྱུང་བཞག་ཆོག་ཅིག་ཡིན། ངས་ཁྲལ་ཆད་བྱས་བཞག་ཆོག་འདི་དྲང་པོ་དྲང་བཞག་བདེན་པ་བདེན་ཐུག་ཡིན་ལབ་སོང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དངོས་གནས་ཀྱི་ཁོ་རང་ཟུར་ལ་བསྡད་ཀྱི་ཡིན། ཅིག་ཟུར་བསྡད་བཟོ་གི་ཡིན། ཅིག་ཆབ་སྲིད་ལ་ཇུས་གཏོགས་བྱེད་ཀྱི་མིན་ལབ་ཀྱི་ལབ་ཀྱི་ལ་ཨ་ནི་རྦད་དེ་འོས་ཤོག་འོས་བསྡུ་བླུག་ཡ་འོས་ཤོག་བླུག་ཡ་ལ་ཉི་མ་གཉིས་སྔོན་ལ་ག་རེ་བྱས་སོང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་རྦད་དེ་ད་ལྟ་ན་སྤྱི་ཚོགས་དྲ་རྒྱ་ནང་མར་ཐོན། ཨ་ནི་རྦད་དེ་དཔྱ་ཁྲལ་འདི་ལ་འགྲེལ་བཤད་ལོག་པ་རྒྱག་བྱས་སོང་། འགྲེལ་བཤད་ལོག་པ་རྒྱབ་བྱས་རྦད་དེ་པད་མ་འབྱུང་གནས་དེ་ནག་པོ་ནག་ཆ་བྱས་ས། པད་མ་འབྱུང་གནས་དངོས་གནས་ད་ལྟ་བར་དུ་བོད་སྤྱི་པ་ལ་ལས་ཀ་བྱས་ནས་དངོས་གནས་ཀྱི་ད་ལྟ་སྒེར་སུ་ཡོད་མ་རེད། གལ་ཀུ་ཅི་ཡོད་མ་རེད་ད། ང་ཚོ་བསམ་པ་ལ་པད་མ་འབྱུང་གནས་ཞེ་པོ་ཅིག་རྒྱུ་ཆེན་པོ་ཡོད་རེད། ཞེ་པོ་ཅིག་ཡོད་རེད་བསམ་གོ་རེད། བོད་སྤྱི་པ་གི་ཆེད་དུ་ལྷག་བསམ་རྣམ་དག་བྱས་ནས་ལོ་20་རྩ་གྲངས་རིང་ལ་ལས་ཀ་བྱས་ནས་གལ་ཀུ་ཅི་ཡོད་མ་རེད་ད། དེ་རྦད་དེ་སྤྲང་པོ་སྤྲང་རྐྱང་བྱས་ལམ་ཁ་དཀྱིལ་ལ་གཡུགས་སོང་། དེ་བླ་མའི་ན་བཟའ་གོན་གྱི་ལས་ཀ་རེད་པས་མ་རེད་པ། དེ་བོད་པའི་སྤྱི་ཚོགས་ལ་ཕན་པ་རེད་པས་མ་རེད་པ། ཡིན་པ་དེ་ཡིན་པ་མེད་པ་དེ་མེད་པ་འགྲོ་ཐུབ་ཀྱི་མི་འདུག་ད་ཁ་སང་གསལ་པོ་ཏག་ཏག་བྱས་བཏང་ད། ད་ལྟ་སྐྱབས་རྗེ་ཟམ་ད་ལྟ་ང་ཚོ་ལབ་ཀྱི་འདུག་ཁྱོད་ཀྱི་བུ་མོ་ཅིག་གིས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་དེ་འདྲའི་ཞུ་ཕོད་པ་དེ་ཧང་སང་ཡ་རེད་ལབ་ཀྱི་འདུག་ར། མ་ཞུ་རང་ཞུ་རེད་འདུག་སངས་རྒྱས་ཀྱི་ན་བཟའ་གོན། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གི་རྗེས་འཇུག་ཡིན་ལབ་མཁན་ཅིག་གིས་ང་རང་ཚོ་བོད་པ་ནང་ཁུལ་ནང་ལ་ཡ་དེ་འདྲའི་བྱས་ཡོང་དུས། མ་བྱས་རང་བྱས་རེད་འདུག་མ་བཤད་རང་བཤད་རེད་འདུག་ངས་མ་བཤད་ན་སུས་བཤད་ཀྱི་འདུག་ཡར་ལངས་དགོས་ཀྱི་ཡོད་རེད། ང་ཚོ་གཞོན་སྐྱེས་འདི་གས་འདི་གིས་ད་དངོས་གནས་ཀྱི་ནོར་འཁྲུལ་དེ་ཚོ་ཤེས་དགོས་ཀྱི་ཡོད་རེད། དེ་ཚོ་ད་དངོས་གནས་ཀྱི་སྔོན་མ་ཡིན་ན་རེད་བ། དེ་འདྲ་བྱས་ན་སྦས་ས་རག་གི་རེད་ར། ང་ཚོ་ཁ་བཙུམ་བསྡད་པ་ཡིན་ན་སྦས་ས་རག་གི་རེད། ད་དངོས་གནས་ད་ལྟ་གི་དྲ་རྒྱ་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མི་ཚང་མ་རྣམ་རིག་གསལ་པོ་ཆགས་ཚར་རེད། ཨ་ནི་ང་ཚོ་སྤྱི་ཚོགས་འགྱུར་བ་འགྲོ་ཚར་རེད། དེ་ཚོ་གཡོལ་ས་རག་གི་མ་རེད། གཡོལ་ས་མ་རག་ན་ང་ཚོ་སྤྱི་ཚོགས་དེ་རུལ་སྐྱོན་ཅིག་ཆགས་སོང་ཨ། ཆགས་དུས་སྐབས་སུ་སྐད་ཆ་དྲང་པོ་དྲང་བཞག་བདེན་པ་བདེན་དུ་བཤད་ཐུབ་པ་བྱས་ལ་ང་ཚོ་ཚང་མ་ལ་འགན་ཡོད་རེད་ར། འགན་འཁྱེར་བའི་ཐོག་ནས་བཤད་དགོས་རེད་བསམ་གྱི་འདུག་ར་ངེད་ཀྱིས། དེ་འདྲ་སོང་ཙང་ཡ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲིས་ལ་འགྲེལ་བཤད་ལོག་པ་རྒྱག་སྟངས་དང་ད་ད་ལྟ་རྒྱ་རི་སྒྲོལ་མ་གིས་ཨ་ནི་བཀའ་བློན་ཅིག་བྱས་ནས་ད་ཁ་སང་འདི་ལ་ཡ་ཡིན་ལ་མིན་ལ་བྱས་ནས་མི་གཅིག་ནག་པོ་ནག་རྐྱང་བཟོ་ཡ་དུས་སྐབས་སུ་འདི་ལ་ཡིན་ལ་མིན་ལ་བྱས་ནས་རྦད་དེ་རྦད་དེ་རྩེད་མོ་སྤུ་གུ་ཆུང་ཆུང་རྩེད་མོ་རྩེ་བ་ནང་བཞིན་བཟོ་ཡ་འདི་གས་ཚང་མ་འདི་ག་རེ་སྟོན་དགོས་ལབ་ན། ད་ང་ཚོ་མི་མང་འདི། རྩེད་མོ་རྩེ་ས་ཅིག་ཡིན་པ་འདི་ད་ག་རང་སྟོན་དགོས་དང་ང་ཚོ་གི་མི་མང་འདི་ད་ལྟ་འདི་གས་ཆབ་སྲིད་པ་འདི་གས་ཀྱི་རྩེད་མོ་རྩེ་ས་ཅིག་ཡིན་པ། ད་དངོས་གནས་ཀྱི་ང་རང་ཚོ་ལ་ཡ་ད་ལྟ་བའི་མིག་ཁོག་པའི་སྙིང་འདྲ་བོ་འདི་གོང་ས་མཆོག་ཡོད་རེད་བ། གོང་ས་མཆོག་ནི་དགུང་ལོ་བགྲེས་པོ་ཆགས་ཚར་རེད་བ། ད་ད་ལྟ་ང་ཚོ་ཆབ་སྲིད་པ་འདི་གས་ཀྱི་འདི་འདྲས་ཀྱི་ཆབ་སྲིད་ཚོགས་པ་རྩེ། ང་རང་ཚོ་ནང་ཁུལ་ནང་ལ་ཡང་དངོས་གནས་ཀྱི་བོད་མི་ཕར་ཚུར་ལ་ཡང་དངོས་གནས་ཀྱི་སྡུག་པོ་བཏང་རེས་དེ་འདྲས་རྩེ། བོད་མི་གྲངས་ཉུང་མི་རིགས་བོད་མི་ནང་ཁུལ་ནང་ལ་ཡང་ཕར་ཚུར་རྡོ་སྒྲིལ་རེས་བྱས་ནས་བོད་མི་ཞེ་དྲག་པ་ཆོལ་ཁ་ཞེ་དྲག་པ་ཞིག་ལ་སྡུག་པོ་བཏང་ཡ་ད་དེ་གས་ཚང་མ་དེ་ད། ང་ཚོ་ཡི་རྒྱ་ནག་གུང་ཁྲན་ཏང་རྒྱ་ནག་གུང་ཁྲན་ཏང་ལབ་དེ་གོ་རེད། རྒྱ་མི་རྒྱ་མི་ལབ་དེ་གོ་རེད་མ་གཏོགས་ད་ང་ཚོ་ལ་ག་རེ་འདུག་ད། མི་འདུག་ཨ་ང་ཚོ་ལ། ད་འདི་བྱེད་དུས་ད་ཁ་སང་ཨ་ནི་གྲོས་ཚོགས་ཚོགས་མ་ཐུབ་ན་ཁོ་རང་ཚོ་གི་ད་གསལ་པོ་ཏག་ཏག་བྱས་ནས་ད་རྐང་རིལ་ལག་བཅངས་བྱས་ནས་ད་ཟ་དགོས་བསམ་དགོས་ད་ཚེ་འདི་ཤུ་ལས་རྒྱུ་འབྲས་ལབ་དེ་ཡོད་པ་ཡིན་ན་ནི་འགྲོ་གི་མ་རེད། ད་འདི་ག་ལབ་ན་ད་ལྟ་ང་རང་ཚོ་གི་བོད་པའི་གི་བོད་གཞུང་ལ་ཡོད་པ་འདི་ང་རང་ཚོ་བཙན་བྱོལ་གཞུང་ལ་ཡོད་པ་འདི། བོད་ནང་གི་བོད་མི། བཙན་བྱོལ་ནང་ལ་བོད་མི་དེ་ཚོ་ལ། ཨ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་ང་ཚོ་གི་མི་ཕྱི་རྒྱལ་མི་ད་རྒྱལ་ཁབ་སུ་ཡིན་ན་རེད། ཨ་རི་ཡིན་ན་རེད། ཡུ་རོབ་རྒྱལ་ཁབ་ཡིན་ན་རེད། ཨོ་སི་ཀྲི་ལི་ཡ་ཡིན་ན་རེད། ད་རྒྱ་གར་རྒྱལ་ཁབ་ཡིན་ན་ཚང་མ་གི་འདི་གས་ཚང་མ་གི་གདོང་ལ་ལྟ་ནས་ང་ཚོ་ལ་ཡ་ད་ཧོ་ནེ་སི་ཌོ་ནེ་ཤན་སྤྲད་རེད་བ། ང་ཚོ་ལ་ཡ་ད་ཞལ་འདེབས་གནང་བ་རེད་བ། དེ་གནང་ཡག་དེ་དེ་འདྲས་ཀྱི་རྐང་རིལ་ལག་བཅངས་བྱས་ནས་ཟ་ཡག་གི་འཆར་གཞི་བཏིང་ནས་ཨ་ནི་རྦད་དེ་གྲོས་ཚོགས་ཁོ་རེ་ཚོགས་མ་ཐུབ་ཡ་བྱས་ཁོ་རང་ཚོ་གི་རང་ལུང་གང་བྱ་བྱས་པ་ཡིན་ན་ལས་རྒྱུ་འབྲས་ཀྱི་འགྲོ་གི་མ་རེད། ད་ངེད་ཀྱི་བོད་ནང་གི་བོད་མི་དེ་ཚོ་ལབ་ཀྱི་ཡོད་ད། ང་ཚོ་གཞུང་འདི་ལ་ཡ་ང་ཚོ་གི་རེ་བ་སྐྱོན་ཐུབ་ཀྱི་འདུག་ཡ་ཐུབ་ཀྱི་མི་འདུག་ང་ཚོ་གཞུང་གི་གསལ་པོ་ཏག་ཏག་བྱེད་སྟངས་འདི་2016་ལོ་ནས་དཔེ་མཚོན་ཆ་བཞག་ན་ཁ་མཆུ་21་འདི་ང་སྤྱིར་བཏང་བྱས་ན། སྤེན་པ་ཚེ་རིང་ང་ཚོ་རྙོག་དྲ་གཞུང་ནང་ལྷག་ཡ་འདི་སྤེན་པ་ཚེ་རིང་མ་སུ་ཕུད་ཡོད་མེད་དང་སྤེན་པ་ཚེ་རིང་ཨ་ནི་རྙོག་དྲ་ག་གི་ཐོག་ལ་སྤེན་པ་ཚེ་རིང་མ་ད་ལྟ་ག་ལབ་དགོས་རེད། ཕར་ཕྱོགས་ལ་ཨ་རི་གི་གཞུང་ཚབ་ནང་ལ་མ་ང་རང་ཚོ་བོད་པ་གི་ཨ་ནི་ད་དོན་གཅོད་ནང་ལ་ཕུད་ཡོད་མེད་རྙོག་དྲ་འདི་སྒང་ལ་སླེབས་དུས་སྐབས་སུ་དེ་རྙོག་དྲ་མེད་པ་བྱས་ཁ་མཆུ་ཨང་21་ལ་བྱས་ཡང་གཞན་པ་ཅིག་ཁྱེར་ནས་སླེབས་སོང་། རྦད་དེ་ཁྲིམས་ཞིབ་པ་དང་། ད་ལྟ་གཞན་པ་ཚང་མ་གིས་རྦད་དེ་ཕྱོགས་ལྷུང་དང་གསལ་པོ་ཏག་ཏག་བྱས་ནས་ཨ་ནི་བཀའ་ཤག་ཤོར་བཅུག་སོང་། སྐད་ཆ་བཤད་ས་ཁོ་རང་མི་འདུག་ལབ་ཀྱི་འདུག་ཨ། དངོས་ཡོད་གནས་ཚུལ་སྒང་ལ་རྦད་དེ་མིན་པ་ཤང་རྐྱང་རྐྱང་ཁྱེར་ནས་སླེབས་ཀྱི་འདུག་ལབ་ཀྱི་འདུག་ཨ། འོ་དེ་འདྲས་བྱས་ནས་ད་ང་ཚོ་གི་དྲང་པོ་ག་ཚོད་ཡོད་མེད། ང་ཚོ་གི་གཞུང་དེ་ག་འདྲས་ཡོད་མེད། ད་ང་ཚོ་བོད་རང་བཙན་ག་འདྲས་བྱས་ནས་ཤོར་ཡོད་མེད་དེ་གས་ཚང་མ་གསལ་པོ་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ར། དཔེ་མཚོན་ཆ་བཞག་ན་རེད་ད། ཨུ་པ་དང་གཙང་པ་གི་དམག་རྒྱག་བྱས་ཨ་ནི་ང་ཚོ་གི་རྒྱལ་བ་སྐུ་ཕྲེང་ད་ལྟ་བརྒྱད་པ་གི་རྦད་དེ་རྒྱ་མི་ལ་རོགས་པ་བྱེད་རོགས་ལབ་དགོས་ཡ་དེ་འདྲས་བྱུང་འདུག་ང་ཚོ་གི་ལོ་རྒྱུས་ནང་ལ། ཨ་ནི་འདི་གཞུག་ལ་ཡ་ཨ་ནི་མང་པོ་འཁྲུག་ར་ད། ཨ་ནི་གོང་ས་མཆོག་པཱ་ལགས་ཡ་སྡེ་པ་གཞུང་གི་དྲུང་ལབ་ཀྱི་འདུག་ཨ་ནི། དེ་འདྲས་བྱས་ནས་ང་ཚོ་གི་སྤྱི་ཚོགས་ནང་ལ་དེ་འདྲས་བྱས་ནས་ང་ཚོ་བོད་རང་བཙན་ཤོར་བ། ད་ད་ལྟ་ག་འདྲས་བྱས་འདུག་ང་ཚོ་གི་ བདག་ཅག་བསྟན་པ་ཤཱཀྱ་ཐུབ་པ་སངས་རྒྱས་ཤཱཀྱ་ཐུབ་པ་ཡི་རྗེས་འབྲང་པ་ཡིན་ཟེར་མཁན། ང་ཚོ་གི་རྦད་དེ་བླ་མ་ཡིན་བླ་མ་རྩ་ཆེན་པོ་ཡིན་ཟེར་མཁན། རྦད་དེ་བོད་པ་ཕྱི་ནང་གཉིས་ཀའི་དད་པ་སྐྱེས་བསྡད་ས་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ན་ཡང་། པད་མ་འབྱུང་གནས་ལ་བརྙས་བཅོས་བཤད་རེ་རེ། མི་ཁོ་རང་ལ་དམག་ཅིག་བརྙས་བཅོས་བཤད་རེ་རེ། ཁ་འདོན་གོན་ཡ་དེ་དྲན་པ་བརྗེད་འགྲོ་གི་འདུག་གཟུགས་པོ་ཁ་འདོན་གོན་ཡ་གི་ཨ་ནི་འདི་བདག་ཅག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་ཨ་ནི་རྗེས་འབྲང་པ་དེ་དྲན་པ་བརྗེད་འགྲོ་གི་འདུག་ལས་རྒྱུ་འབྲས་ནོར་གི་འདུག་ད་ང་ཚོ་མི་མང་གི་ལས་རྒྱུ་འབྲས་ཞིག་ལ་ནི་ཡོད་རེད་ལ་ནི་ག་འདྲ་བརྩི་ཐུབ་ཀྱི་འདུག་ད་ཡང་ང་ཚོ་ལ་འོ་ད་ཚེ་འདི་ཤུལ་ལས་རྒྱུ་འབྲས་ཞང་པོ་ད་ཅི་དཔེ་དུ་འཇམ་པོ་མང་པོ་ཤེས་དགོས་རེད་བ། ད་ང་ཚོ་ཁ་ཡོད་ལག་ཡོད་མིག་མཐོང་ས་ལ་ཡང་པད་མ་འབྱུང་གནས་དཔེ་དུ་མི་ཚེ་ཁོ་ར་འཕྲོ་བརླག་བཏང་ས་དཔེ་དུ་སྐེ་ལ་རྒྱུག་པ་གཞུས་ནས་མར་ཕུད་སོང་། ད་ད་ག་ནང་བཞིན་གྱི་ད་རིམ་པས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 ་ཁོ་རང་ཚོ་ཨ་ཅོ་མ་ཆགས་ན་མགོ་ལ་རྒྱུག་པ་གཞུས་ནས་པི་གི་པི་གི་བྱེད་ཀྱི་འདུག་ད་ལྟ་བྱང་ཆུབ་སེམས་དཔའ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བྱང་ཆུབ་སེམས་དཔའ་ལབ་ཀྱི་འདུག་བྱང་ཆུབ་སེམས་དཔའ་ང་ཡང་ལབ་སྙིང་བྲོ་གི་འདུག་ངས་ལབ་ཡིན་པ་སྔོན་མ་ནས། རྦད་དེ་ང་རང་གི་རྦད་དེ་དད་པ་དང་ཡི་རང་བྱེད་ས་ཡིན། ཡིན་ན་ཡང་བྱེད་སྟངས་འདི་གས་ལ་ལྟ་ནས་ང་ཚོ་བོད་པའི་གི་སྤྱི་ཚོགས་འདི་ག་ཚོད་ཙམ་ཅིག་རུལ་འདུག་ག་ཚོད་ཙམ་ཅིག་སྐྱོ་བོ་རེད་འདུག་འདི་གས་བྱས་ནས་ང་ཚོ་གི་རང་བཙན་ག་འདྲ་ཤོར་འདུག་ད་ད་ལྟ་དཔེ་ཚད་ཆ་བཞག་ན་ད་2016ལོ་ནས་བྱས་ད་ཁོང་ཚོ་གི་ལས་འགུལ་འདི་ག་འདྲ་སྤེལ་ལབ་ན། ད་ཆོལ་ཁ་ཞེ་དྲག་པ་ཅིག་རྦད་དེ་མདོ་སྟོད་ཆོལ་ཁ་ཞེ་དྲག་པ་ཅིག་ལ་ཨ་ནི་རྦད་དེ་ཨ་རོགས་ད་ཨ་རོགས་རྦད་དེ་ལ་ཅིག་ཞེ་པོ་ཅིག་རྦད་དེ་ད་འགྲིག་གི་མི་འདུག་མདོག་མདོག་བཤད་ནས་ད་འདི་སྒང་ལ་ཞེ་པོ་ཅིག་འགྲོ་རེད་ར། ད་ཡིན་ན་ངས་ག་རེ་བསམ་གྱི་འདུག་ལབ་ན་དེ་འགྲོ་འགྲོ་འགྲོ་བྱས་ནི་ད་ག་ཅིག་འདུག་ད་གུ་རུ་གུ་རུ་བྱས་ནི་ཕུད་ཐུབ་ཡ་ཐབས་ཤེས་བཏང་ར། དེའི་གཞུག་ལ་ཆོས་ཕྱོགས་སྤྱི་འཐུས་མི་དགོས་ལབ་ནི་ཕུད་ཐུབ་ཡ་ཐབས་ཤེས་བཏང་ར། དེ་དུས་སྐབས་སུ་ཆོས་ཕྱོགས་སྤྱི་འཐུས་མི་དགོས་ལབ་དུས་གོང་ས་མཆོག་གོང་ས་མཆོག་སེམས་པ་ནི་དྲན་གྱི་མི་འདུག་ཆོས་ཕྱོགས་སྤྱི་འཐུས་དེའི་ནང་ལ་བཞག་མཁན་ཁོ་ར་གོང་ས་མཆོག་རེད་བ། དེ་སྐབས་སུ་གོང་ས་མཆོག་ལ་ཡ་ནི་དེ་མི་འདུག་གོང་ས་མཆོག་ལ་ཡ་དད་གུས་དང་བརྩི་བཀུར་མི་འདུག་མ་གཏོགས་གོང་ས་མཆོག་ལ་དད་གུས་བརྩི་བཀུར་ཡོད་ན་ཆོས་ཕྱོགས་སྤྱི་འཐུས་དངོས་གནས་ཀྱི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ང་ཚོ་ཆོས་སྲིད་ཟུང་འབྲེལ་ཡིན་ལབ་ཡོད་རེད། གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཆོས་ཕྱོགས་སྤྱི་འཐུས་མི་དགོས་ལབ་ཡ་དེའི་རྒྱུ་མཚན་ག་རེ། ཆོས་ཕྱོགས་སྤྱི་འཐུས་དེ་ཚོ་དྲང་བདེན། དངོས་གནས་ཀྱི་དྲང་པོ་དྲང་བཞག་བདེན་པ་བདེན་ཐུག་བྱས་ནས་ང་ཚོ་བོད་སྤྱི་པ་ལ་བསམ་བློ་བཏང་འགྲོ་གི་ཡོད་ཙང་ཁོ་ཚོ་འབའ་གུ་བདག་ཡ་རག་གི་ཡོད་མ་རེད། ཧ་གོ་ཡོད་ཨ། འབའ་གུ་ནང་ལ་བདག་ཡ་རག་གི་ཡོད་མ་རེད། འོ་འདི་བྱས་ནས་ཆོས་ཕྱོགས་སྤྱི་འཐུས་མི་དགོས་ལབ་ཀྱི་ཡོད་རེད་ད། འདི་བརྙན་ཐུང་མདོ་སྟོད་སྤྱི་འཐུས་གྲོས་སླེབས་འདུག་ཨ། ཌི་སི་ཀི་རི་མི་ནེ་ཤན་བྱེད་ཀྱི་འདུག་མདོ་སྟོད་སྤྱི་འཐུས་གྲོས་སླེབས་ཡོད་ར། ཡིན་ན་ག་རེ་མོ་གི་ག་རེ་ཡིན་པ་ཡིན་ནའི་གི་རེད་ད་ར། ང་ལ་ལབ་ཀྱི་འདུག་བཤད་ན་ཕན་ཐོགས་ཡོད་མ་ལབ་ཀྱི་འདུག་ཕན་ཐོགས་ཡོད་མ་ཡོད་ལབ་དེ་ག་རེ་ལབ་ན་མི་མང་གི་ཨ་མཆོག་ནང་ལ་ག་ཚོད་གོ་མ་གོ་དེ་རེད། མི་མང་གི་ཨ་མཆོག་ནང་ལ་གོ་བ་ཡིན་ན་མི་མང་དེ་ཚོ་སྨྲས་སྲིད་པ་ཡིན་ན་ད་ལྟའི་མི་རིགས་དང་མི་རབས་དང་མ་ཕན་ན་མི་རབས་དེ་གཞུག་དེ་ལ་ཕན་གྱི་རེད། དེ་གཞུག་དེ་ལ་མ་དེ་གཞུག་དེ་ལ་ཕན་གྱི། ང་ཚོ་ད་ད་ལྟ་བར་དུ་ཁོ་ཚོ་མགོ་སྐོར་བཏང་རྒྱུ་ད་བཏང་ཐུབ་ཀྱི་མ་རེད་ཡོ། ག་ཅི་ལབ་ན་ཁོ་ཚོ་ག་རེ་བྱས་ག་རེ་ཧ་གོ། ད་གོང་ས་མཆོག་ད་ལྟ་འདི་ལ་བཞུགས་བསྡད་ཡོད་རེད། དཔེ་དུ་སྐུ་གཟུགས་ཐང་པོ་རེད། ཚང་མ་ལྟ་བསྡད་ཡོད། ད་དེ་འདྲའི་གོང་ས་མཆོག་ཁོ་རང་མགོ་སྐོར་དེ་འདྲའི་བཏང་བྱས་ང་ཚོ་མི་མང་དེ་འདྲའི་དཀྲུག་ཤིང་རྒྱག་ཐུབ་ཀྱི་འདུག་ཁོ་ཚོ་གིས། ད་གོང་ས་མཆོག་དགུང་ལོ་100ཡར་སླེབས་ན་ཨ་ནི་ཁོ་ཚོ་གིས་བེད་སྤྱོད་ག་འདྲས་བཏང་གི་རེད། ད་ལྟ་གོང་ས་མཆོག་དེ་འདྲའི་བེད་སྤྱོད་བཏང་གི་འདུག་གོང་ས་མཆོག་རྦད་དེ་ཆོལ་ཁ་གཅིག་གི་ཡིན་པ་འདྲ་བོ། གོང་ས་མཆོག་གི་རྗེས་འབྲང་པ་དེ་ཆོལ་ཁ་གཉིས་མ་ཞིག་མེད་པ། གཞན་པ་ཆོལ་ཁ་གཞན་པ་ཚང་མ་ཨ་ནི་གོང་ས་མཆོག་གི་རྦད་དེ་ཁ་གཏད་ཡིན་པ་འདྲ་བོ་བཤད་ཀྱི་འདུག་དེ་གི་ཁོ་རང་བསམ་པ་ལ་ཆོལ་ཁ་ཞེ་དྲག་པ་ཞིག་ལ་དེ་འདྲའི་སྡུག་པོ་བཏང་ན་ཅིག་ཁོ་རང་ཚོ་ལ་ད་ལྟ་ད་ལྟ་གི་ཨ་ནི་དུས་ཚོད་ཐུང་ཐུང་ཅིག་ལ་ཁེ་ཕན་རག་མདོག་ཁ་པོ་རེད་ད། མ་འོངས་པ་ལ་གོང་ས་མཆོག་ལ་ག་ཚོད་གནོད་གི་རེད། འཛམ་བུ་གླིང་པས་ག་འདྲས་མཐོང་གི་རེད། ཨ་ལས། ཁོ་རང་ཚོ་བོད་པ་ཚང་མ་བོད་པ་ཚང་མ་ཡང་གོང་ས་མཆོག་གི་རྗེས་འབྲང་རེད་མི་འདུག་བསམ་ན། དེ་གོང་ས་མཆོག་གི་མཚན་གཞི་ལ་ག་ཚོད་ཅིག་དོ་པོ་འགྲོ་གི་རེད། དེ་གས་དེ་བསམ་བློ་བཏང་གི་མི་འདུག་ད་ནག་དེ་གས་ཀྱི། ནིའུ་ཡོག་ལ་བྱེད་ས། བྲེལ་ཁ་འགྲོ་སོ། ད་ག་ནང་བཞིན་ང་རང་ངོས་ལ་ཆ་བཞག་པ་ན་ང་རང་གི་ངོས་ལ་ཡ། ཨོ་ད་ཕར་ཕྱོགས་དེ་མི་རྒན་པ་རེད། ཕར་ཕྱོགས་ཅེ་ཅི་རེད། གཉེན་ཉེ་རེད་ལབ་ཀྱང་ཕང་ཁ་མང་པོ་ཟེར་ཚར་ཡིན་རེད་བ། ཡིན་ནའི་ཀྱེ། ཕང་ཁ་ག་ཚོད་ཟེར་བ་ཡིན་ན་སོ་སོ་གི་བོད་མི། སོ་སོ་གི་བོད་མི། ཅིག་ལ་ཕང་ཁ་ཟེར་ཡིན་བསམ་ནས་སེམས་པ་ཕང་གི་མི་འདུག་ད། སོ་སོ་བོད་མི་ཅིག་མཉམ་དུ་ལ་ཡ་ཕང་ཁ་ཟེར་ཡིན་བསམ་ནས་སེམས་པ་ཕང་གི་མི་འདུག་ད། ཨ་ལས་ང་དངོས་གནས་ང་རང་སྤོབས་པ་ཅིག་འདུག་ཨ་ལས་ད་ང་བོད་མི་ཅིག་ལ་ཐུག་དུས་ངེད་ཀྱི་སོ་སོ་གི་ཕང་ས་ལ་ལངས་བྱས་བསྡད་ཐུབ་སོང་ཨ། ང་དེ་དཔེ་སྤོབས་པ་ཅིག་འདུག་ཨ་བསམ་གྱི་འདུག་ར། ཡིན་ནའི་ཁོང་ཚོ་ག་རེ་བྱེད་ཀྱི་འདུག་ཁྲེལ་ཁང་ཁྲེལ་ཐུབ་ན་ཁྲེལ་ཐུབ་ལྟ་གི་འདུག་ཨ། ཁོང་ཚོ་གིས་བེད་སྤྱོད་བཏང་ན་བཏང་ཐུབ་ལྟ་གི་འདུག་ཨ། བོད་པ་ལབ་ཡ་དེ་ལ་ཡ་ཤ་ཚ་སྙིང་རྗེ་རྐང་གཅིག་མི་འདུག་ཨ། ཁོ་རང་ཚོ་གི་རྐུ་ཇག་དང་ཁོ་རང་ཚོ་འབའ་འུ་དེ་བདག་ཐུབ་ན་ད་ག་རང་རེད་འདུག་ད་དེ་གསལ་པོ་ག་རེ་ཧ་གོ་ལབ་ན་ངས་ད་ལྟ་ད་འདོད་སྲིད་སྐྱོང་སྐུ་ངོ་པད་མ་ཚེ་རིང་ལ་ཞུ་ཡ་ཡིན། སྐུ་མཁྱེན་ཁྱོད་རང་ཚ་བོ་བདག་བདག་ཡིན་པ་ནི་གསལ་པོ་གསལ་རྐྱང་ཐོན་ཚར་ད། ག་ལབ་ན། ཟླ་བ་ཕུན་ཆད་ལབ་ཡ་འདི་ནི་ད་ད་ལྟ་བར་དུ་ཆབ་སྲིད་ཀྱི་གནད་ཡོད་མི་སྣ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ཁྱོད་རང་ཚོ་གི་ཨ་ནི་གནད་ཡོད་ཅིག་རྩ་ལ་ཨ་ནི་ཁོ་ལོ་སི་ད། རྦད་དེ་གྲོགས་པོ་ཞིག་ཆགས་བསྡད་ཡོད་རེད། འདི་གི་ད་ལྟ་སྤྱི་ཚོགས་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ཨ་ནི། དགེ་བཤེས་སྨོན་ལམ་མཐར་ཕྱིན་རྒྱ་མི་ཤོག་པར་ལ་ཁྱེར་ཡོང་ཡ་དེ་འདྲ་ད་ཤོད་ཆོག་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ཆ་ཤས་བཞག་ནས་ཡོང་རྒྱུ་ཡིན་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་རེད་ལབ་ན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ལྟ་བཀའ་བློན་རྒྱ་རི་སྒྲོལ་མ་གིས་ཨ་ནི་ཡིན་ལ་མིན་ལ་བཤད་དགོས་ཡག་གི་རྒྱུ་མཚན་དེ་ད་ག་རང་ཐུག་ཡོད་རེད། ཨ་ནི་ཁྱོད་རང་གིས་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་བྱས། ང་ཚོ་བཀའ་ཤག་ལ་འགན་མེད་ད་གྲོས་ཚོགས་ཚོགས་མ་ཐུབ་ན་ལབ་ཡ་དེ་གས་ཚང་མ་དེ་བརྡུངས་ནས། གདོང་དུ་ག་རེ་རྒྱག་ཐུབ་ཀྱི་ཡོད་ལབ་ན། ཁྱོད་རང་ཚོ་གིས་ཟ་འོག་བདག་བདག་བྱས་ནས་ཆ་ཤས་བཞག་ནས་ཨ་ནི་ད་གྲོས་ཚོགས་ཚོགས་མ་ཐུབ་ཡ་བྱས་ཡ། ཨ་ནི་ཁྱོད་རང་ཚོ་སྤྱི་ཟླ་2་པ་ནང་ལ་མི་མང་གི་མངོན་འདོད་སྒྲུབ་ཀྱི་ཡིན་ལབ་བྱས་ཁྱོད་རང་ཚོ་གི་ཁྲིམས་ཞིབ་པ་བསྐོ་ཡ་དེ་གས་ཚང་མ་ཆ་ཤས་ཡིན་པ་དེ་ང་ཚོ་མི་མང་དཔེ་ཡག་པོ་ཤེས་དགོས་རེད་བ། ད་ཁོང་ཚོ་ག་རེ་ལབ་ན་ད་གྲོས་ཚོགས་ཚོགས་མ་ཐུབ་ཡ་ད་ལྟ་ཚང་མ་སྤྱི་འཐུས་དེ་ཚོ་སྒང་ལ་རྒྱག་པ་གཞུས་བྱས་ནང་ལོགས་ནང་འཁྲུག་ཡག་ཐག་ཆོད་རྒྱབ་བཅུག་རེད་བ། ཨ་ནི་ད་སྒོར་མོ་500 500་སྤྲད་བྱས་རྡ་རམ་ས་ལ་ཡ་ཨ་ནི་རྒན་གོག་དེ་ཚོ་ལ་གླ་ཆ་སྤྲད་ནས་ཡར་འཁྱེར་སླེབས། ད་ད་ཙི་རེད་ཙི། སྤྱི་ཟླ་2་པ་ཤར་དུས་ཁོ་རང་ཚོ་གི་ད་ཚོགས་ཆུང་ཅིག་བཙུགས་ལ་ས་དེ་ཚོགས་ཆུང་དེ་ལ་ཡ་ཨ་ནི་ཁོ་རང་ཚོ་བསྐོ་དགོས་ཡ་གི་ཨ་ནི་ད་ཁྲིམས་ཞིབ་པ་དེ་ག་ཡར་བསྐོས། དེ་བྱས་དུས་ད་བཀའ་ཤག་མི་མང་དང་བཀའ་ཤག་ལ་ཇུས་གཏོགས་ཅི་ཡང་མེད་འཇོག་བཟོས། མི་མང་དང་སྤྱི་འཐུས་ལྷན་ཚོགས་ལ་ད་ང་ཚོ་ཇུས་གཏོགས་ཅི་ཡང་མེད་འཇོག་བཟོས། ཨ་ནི་ཁོ་རང་ཚོ་ཡང་ད་ལྟ་ཁྲིམས་ཞིབ་པ་དེ་ཚོ་མར་ཕུད་ཚར་ཡར་ཡོང་བཅུག་པ་ནང་བཞིན་བྱས་ནས་ཁྲིམས་ཞིབ་པ་ཡར་བསྐོས། དེ་འདྲ་བྱས་ཡ་གི་ཆ་ཤས་རེད། ད་ཁོ་ཚོ་ཆ་ཤས་ངན་པ་ཞེ་པོ་ཡོད་རེད་ར། ཁོ་ཚོ་ད་ལྟ་ཆ་ཤས་སྟེར་སྟངས་ཡོད་ར་དེ། ད་ག་རེ་ལབ་ཀྱི་ལབ་ན་ཁོ་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁ་སང་སྔོན་མ་གསུང་བཤད་ཅིག་གནང་ཚར་སོང་། ད་འགྲིག་ན་མ་འགྲིག་ན་བྱུང་ན་མི་མང་ལ་སྐད་ཆ་དྲི་ཡ་ལས། ད་ཁོ་ཚོ་ག་རེ་ལབ་ཀྱི་ལབ་ན་ང་ཚོ་གི་མི་མང་གི་མངོན་འདོད་སྒྲུབ་ཡ་ཡིན་ལབ་ཀྱི་རེད་ར། དེ་བྱས་དུས་ད་ཁོ་ཚོ་གི་ཚོགས་ཆུང་ཅིག་བཙུགས་བྱས་ནས་སྤྱི་ཟླ་2་པ་ལ་དུས་ཁོ་ཚོ་གི་ཁྲིམས་པ་ཡར་བསྐོ་གི་རེད་ར། དེ་དུས་སྐབས་སུ་ང་ཚོ་ག་རེ་ཧ་གོ་དགོས་ལབ་ན་ང་ཚོ་བོད་པ་ལ་དམངས་གཙོ་མེད་པ་དེ་གསལ་པོ་བཟོ་ཐུབ་པ་བྱེད་དགོས་རེད་ད། བོད་པ་ལ་དམངས་གཙོ་མེད་པ། ཁྲིམས་ཞིབ་ལས་ཁང་ད་ལྟ་གྲོས་ཆོད་གྲོས་འཆར་ཨང་39་གཙང་མ་མ་བཟོ་སྔོན་ལ་ཡ་ཁོ་རང་ཚོ་ཡ་ནི། ཁྲིམས་ཞིབ་པ་དེ་གས་མར་ཕུད་ཚར་རྒྱུ་དེ་ཚོ་ཡར་ཡོང་བཅུག་བྱས་ང་རང་ཚོ་བོད་མི་མང་ལ། བོད་མི་ས་ཡ་6་ལ་ཡ་བརྙས་བཅོས་བཤད་པ། ད་ད་ལྟ་ཡང་། ད་ཁྲིམས་ཞིབ་པ་ཡར་བསྐོ་ཡ་དེ་ཡང་སྤྱི་འཐུས་ལྷན་ཚོགས་མི་མང་གི་སྐུ་ཚབ་དེ་ཚོ་ལ་ཡ་ཨ་ནི་ལས་འགན་མེད་པ་བྱས་ནས་ཁོ་རང་ཚོ་བསྐོ་ཡ་གི་འཆར་གཞི་ཚང་མ་བསྟན་ནས་ཨ་ནི་ཁོ་ཚོ་ད་ལྟ་གྲོས་ཚོགས་ཚུགས་མ་ཐུབ་ཡ་བཟོ་ཡ་དང་ཁོ་རང་ཚོ་གི་ཚོགས་ཆུང་དེ་སྤྱི་ཟླ་2་པ་ནས་བཙུགས་ཡ་དང་དེ་ཡ་ཚང་མ་འཆར་གཞི་བསྟན་ནས་ད། ཁོ་རང་ཚོ་རང་གི་དབང་ཆ་ཟིན་ཡ་གཅིག་པུ་ལ་བརྟེན་ནས་ཁོ་རང་ཚོ་རང་གི་འབག་ཁུག་བདག་ཡ་གཅིག་པུ་ལ་བརྟེན་ནས་ད་དེ་འདྲས་བྱས་ནས་ང་རང་ཚོ་གི་བོད་མི་མང་ལ་སྡུག་པོ་བཏང་གི་ཡོད་རེད་ད། ད་ང་ཚོ་ག་རེ་ལབ་དགོས་རེད། རྒྱ་མིའི་གདུག་རྩུབ་འོག་ལ་ལབ་ཀྱི་རེད། ད་བོད་པའི་གདུག་རྩུབ་འོག་ལ་ག་འདྲས་འདུག་བོད་མི་མང་ཚང་མ་གི་མེ་བསད་དགོས་ཡ་རེད་ད། ད། དངོས་གནས་ཀྱི་བོད་མི་ཡོད་དོ་ཅོག་གི་མེ་བསད་ནས་དངོས་གནས་ད་ཁོང་ཚོ་བྱེད་སྟངས་འབྱོར་བ། ཁོང་ཚོ་གི་སྒྲིག་སྟངས་འབྱོར་བ། འཆར་གཞི་སྒྲིག་སྟངས་འབྱོར་བ། དེ་གས་དེ་ག་འདྲས་འདུག་ད། ད་དེ་གས་ད་ལྟ་གི་འཆར་གཞི་སྒྲིག་སྟངས་ནང་བཞིན་གྱི་ཁོ་ཚོ་གི་ད་རྒྱ་མི་ལ་འགྲིག་ཐུབ་པ་ཡིན་ན་ད་ཚོ་གོང་ས་མཆོག་བོད་ལ་གདན་འདྲེན་རྦད་དེ་ཕེབས་ཚར་ད། དེ་འདྲས་རེད་ད། ད་ཁ་སང་དཔེ་ཆ་ཆ་བཞག་ན་6་དང་60་ལ་ནི་དེབ་ཞིག་བཏོན་འདུག་6་དང་60་ལ་དེ་དེབ་དེ་ནང་ལ་ཡ་ཁོ་རང་གཙང་མ་བཟོ་ཡ་རེད་འདུག་མ་ཤེས། ཅིག་6་དང་60་ནང་ལ་དེབ་དེ་ནང་ལ་ཡ་དྲང་བདེན་གང་བྱས་མི་འདུག་ཁོ་རང་ཚོ་གི་ད་ལྟ་ཡ་ནི་ཁོ་རང་ཚོ་གི་ད་བོད་པའི་གི་རྒྱལ་རབས་ལོ་རྒྱུས་ནང་ལ་ཡ་ཞབས་འདྲེན་ཞུ་བཞག་རྒྱུ་དེ་ཚོ་ད་མིན་པ་བཟོ་ཡ་ཅིག་ལ་ཡ་ཨ་ནི་6་དང་60་ལ་ཡ་ཁོ་རང་ཚོ་གི་དེབ་ཞིག་བཟོ་གི་འདུག་དེ་གས་ཚང་མ་དེ་ང་ཚོ་བོད་པ་དེ་ཚོ་གི་6་དང་60་ལ་དེ་དེབ་དེ་ག་འདྲས་བྱས་སླེབས་འདུག་དེ་བཟོ་ཡ་གི་རྒྱུ་མཚན་ག་རེ་རེད་འདུག་ཨོ་དེ་གས་ཚང་མ་བསམ་བློ་ཡག་པོ་བཏང་ར། ཨ་ནི་ཁྱོད་རང་བསམ་གོ་རེད། སྐད་ཆ་བཤད་ན་མ་བཤད་ན་ཕན་ཐོགས་ཡོད་མ་རེད་བསམ་གོ་རེད་ད། ཁྱོད་རང་ཚོ་མི་ག་ཚོད་མང་མང་གི་སྐད་ཆ་དེ་ཀླད་པ་ནང་ལ་སླེབས་སོང་ན། ཨ་ནི་ལྟ་སྟངས་དང་ཉམས་ཞིབ་བྱེད་སྟངས་དེ་ལ་ཕན་ཐོགས་ཀྱི་རེད་ར། ག་ཅི་ལབ་ན་ང་རང་ཚང་མ་བོད་པ་ཡིན་པའི་ཆ་ནས་ང་རང་ཚོ་བོད་པ་གི་ཤ་ཁྲག་ཡིན་པའི་ཆ་ནས་ང་ཚོ་ཚང་མ་ལ་འགན་ཡོད་རེད་ར། འགན་མ་འཁྱེར་ན་བཞག་ཡ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཚང་མ་གིས་བསམ་བློ་ཡག་པོ་བཏང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁ་སང་ངེད་ཀྱི་བི་ཌི་ཡོ་བཟོས་ཚར་བའི་གཞུག་ལ་ཡ་བི་ཌི་ཡོ་དེ་མ་ཡང་བསྐྱར་ལྟ་མ་ཐུབ་ཡ་བཟོ་ཡ་དང་ཨ་ནི་ལྟ་ཐུབ་ཀྱི་མི་འདུག་ར། ད་ལྟ་དེ་བྱས་ནས་ང་ཡང་བསྐྱར་དེ་བི་ཌི་ཡོ་དེ་བཟོ་དགོས་འཁེལ་སོང་། ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།